ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་ཚང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་5པའི་ཚང་ཚོ་ཚེས་29ཉིན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་620དེ་གཅིག་གསན་ནས། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ཟེར་དེ་ད་ད་ཕ་ཅི་ད་ད་མདང་དགོང་དོ་བ་རང་དང་ཚོ་དེ་སྤྱི་ཟླ་5པའི་ད་ད་ཚེས་28ཚོ་ནང་ལོགས་ད་ད་དེ་བྱང་ཀོ་རི་ཡའི་ངོས་ནས་ད་དེ་འདྲའི་དམག་དང་འབྲེལ་བ་ཡོད་རྒྱུ་དེ་གང་ད་གསང་མྱུལ་གྱི་ཁ་སང་ཚོ་ད་དེ་མི་སེར་སྲུང་བ་ཞིག་གང་ད་བར་སྣང་ལ་བཏང་ཡོད་དེ་གང་ད་ཕའི་གནས་ཚུལ་སོགས་ཞིག་གང་ད་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དེ་ད་དེ་གི་མི་སེར་སྲུང་བ་བཏང་ཡ་དེ་གང་ད་ད་ལས་དེ་ད་ལེགས་གྲུབ་བྱུང་མེད་པའི་བཟོ་འདྲ་ཡང་མ་དེ་ལ་གང་ད་ད་དཀའ་ངལ་གང་ལ་གང་འཚམ་ཞིག་འཕྲད་ཡོད་དེ་གང་ད་ཕའི་གནས་ཚུལ་ཞིག་གང་ད་ཅིག་ཐོན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་གི་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ང་ཚོ་གནས་ཚུལ་གསར་བ་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཤོས་ཅིག་ག་རེ་སླེབས་འདུག་ད་ཏིག་ད་ཕ་ཆེ་ད་ད་དེ་རིང་རང་ད་ང་ཚོ་སྤྱི་ཟླ་5པའི་ད་ཚེས་29ཚོ་ལ་ད་ང་ཚོ་ད་ཧྥ་རན་སི་སྲིད་འཛིན་ད་མེག་རོན་གྱི་ངོས་ནས་ཨ་ནི་ད་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ཟེར་རེད་ད། བསམ་ཚུལ་གྱི་བཟོ་འདྲ་ཡང་མ་གང་ད་ཏིག་ད་གང་ད་སྐད་ཆ་གལ་ཆེ་བོ་གང་ད་ཅིག་ལབ་ཤག་ཨ་ནི་ད་དེའི་ད་ལྟ་སྐད་ཆ་ལབ་ས་དང་ཕ་ཅིག་དང་ཚོ་དེ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་དེ་འཇར་མ་ནི་ན་གང་ལྟར་ཅིག་ཆགས་ད་ཞེ་རོ་ད་དེ་ད་ལྟ་དེ་ད་ལྟ་མདང་དགོང་ཐོག་ནས་འགོ་བཙུགས་བྱས་ད་ལྟ་དེ་ཧྥ་རན་སི་སྲིད་འཛིན་ད་ལྟ་མེག་རོན་དེ་ཨ་ནི་འཇར་མ་ནི་གི་ནང་ལ་དེ་རེད་ད་ཉི་མ་གཉིས་གསུམ་དེ་གང་ལྟར་འཚམས་གཟིགས་སོགས་ཅིག་གང་ལྟར་ཅིག་འགྲོ་ཡི་འདུག་བ། འོ་དེ་གི་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་གང་ལྟར་མེག་རོན་ངོས་ནས་གང་ལྟར་ད་དེ་གི་སྐད་ཆ་གལ་ཆེ་བོ་རུ་གང་ལྟར་ཅིག་ལབ་ཤག་ཨ་ནི་ད་དེ་གི་སྐད་ཆ་དེ་ག་རེ་ལབ་ས་ད་དེ་གང་ལྟར། ད་ལྟ་གི་དུས་ཚོད་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་ལ་ད་དེ་འདྲའི་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ད་མཚོན་ཆ་བེད་སྤྱོད་བྱས་རྗེས་ར་ཤི་ཡའི་ས་ཁུལ་ནང་གང་ལྟར་གཏོར་བའི་བཟོ་འདྲ་ཡང་མ་ར་ཤི་ཡའི་ས་ཁུལ་ནང་དེ་ལ་གང་ལྟར་ཅིག་དཀའ་ངལ་སྤྲད་ཅིག་རེད་བ། འོ་དེའི་སྒང་ལ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནས་གང་ལྟར་ད་ཆོག་མཆན་སྤྲད་དགོས་རེད་ལབ་དེ་གང་ལྟར་ཁོ་རང་བས་ད་སྐད་ཆ་གལ་ཆེ་བོ་ཡང་མ་དེ་གང་ལྟར་ཏིག་ད་བསམ་ཚུལ་གང་ལྟར་ད་ཏིག་ད་གལ་ཆེ་བོ་རོ་གང་ལྟར་ཅིག་ལབ་ཤག་རེད་བ། འོ་ད་དེ་གི་ཤུགས་ལ་ད་གང་ལྟར་ད་ཧྥ་རན་སི་གི་ངོས་ནས་ད་གང་ལྟར་དེ་གི་ཆོག་མཆན་དེ་གང་ལྟར་སྤྲད་ཡོད་པའི་བཟོ་འདྲ་ཨ་ནི་དེ་སྤྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར། ནེ་ཊོ་གི་རྒྱལ་ཁབ་གཞན་མ་ཡང་མ་ད་ང་ཚོ་དཔེར་ན་ཁ་ས་འདི་ཨ་རི་དང་འཇར་མ་ནི་རེད་བ། འོ་ཁོང་ཚོ་ངོས་ནས་ད་གང་ལྟར་ཆོག་མཆན་སྤྲད་དགོས་རེད་དོ། དེ་གང་ལྟར་ཁོ་རང་བས་ད་སྐད་ཆ་གལ་ཆེ་བོ་ཡང་མ་དེ་གང་ལྟར་བསམ་ཚུལ་གལ་ཆེ་བོ་རོ་གང་ལྟར་ཅིག་ལབ་ཤག་རེད་བ། འོ་ད་དེ་གི་ཤུགས་ལ་ད་གང་ལྟར་ད་ལྟ་ཙི་ལ་ད་ཧྥ་རན་སི་དང་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ནས་ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྒང་ལ་ཟིན་པའི་ད་དེ་འདྲའི་སྲིད་ཇུས་དང་ཨ་ནི་དེ་གང་ལྟར་བས་ཐག་གཅོད་ཞིག་དང་རེད་བ། འོ་ད་དེ་ག་ལ་གང་འཚམ་བས་དེ་ཚད་མཐོ་ཡང་མ་དེ་ག་ལ་གང་འཚམ་བས་ད་ཞེད་སྣང་ཚ་བོ་རོ་གང་ལྟར་ཅིག་ཆགས་ད་ཞེ་རོ་ནི་དེ་དཔེར་ན་ད་ཁ་སང་དུ་གང་ལྟར་ད་མེག་རོན་གྱིས་ཐ་མ་འུ་ཐུག་ན་དམག་མི་ཡང་བཏང་གི་ཡིན་ཟེར་གང་ལྟར་ཕལ་ཆེར་ཁོའི་སྐད་ཆ་གལ་ཆེ་བོ་ཡང་མ་དེར་གང་ལྟར་རྙོག་དྲ་ཅན་ཅིག་གང་ལྟར་ཅིག་ལབ་རེད་བ། ད་དེ་སྐད་ཆ་དེ་གང་ལྟར་ཁ་ཙམ་མ་ཡིན་པ་ཨ་ནི་ངའི་གནས་ཚུལ་ད་གང་ལྟར་ད་ལྟ་གི་ཚེ་ལ་ཨ་ནི་ཧྥ་རན་སི་དམག་མི་ཡང་ད་གང་ལྟར་ཕ་ཡུཀ་རེན་ལ་བཏང་གི་ཡོད་དེ་རེད། གང་ལྟར་གནས་ཚུལ་ཞིག་ད་མདང་དགོང་དེ་བ་ར་གང་ལྟར་ཅིག་ཐོན་སོང་བ། འོ་ད་དེ་གི་གནས་ཚུལ་ཐོན་ཚར་རེད་རྗེས་ལ་ཡང་ད་ལྟ་གི་ཚེ་ལ་ཨ་ནི་མེག་རོན་ང་དེ་རེད་གང་ལྟར་ཕལ་ད་སྐད་ཆ་གལ་ཆེ་བོ་རོ་གང་ལྟར་ཅིག་ལབ་ཤག་ཨ་ནི་ད་དེའི་སྐད་ཆ་དེ་ལབ་ཡ་ཙམ་མ་ཡིན་པ་ཨ་ནི་དེ་ལ་ཕ་ད་གང་ལྟར་རྒྱུ་མཚན་གྱི་བཟོ་འདྲ་ཡང་མ་དེ་གང་ལྟར་ད་ཆོག་མཆན་སྤྲད་དགོས་ཡོད་གང་ལྟར་ད་མེག་རོན་ཁོ་རང་ང་དེ་ད་འགྲེལ་བཤད་རོ་གལ་ཆེ་ག་རེ་ཡོད་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་ངོས་ནས་དེ་ད་ཡུཀ་རེན་གྱི་ས་ཁུལ་གང་ལྟར་ད་ཚང་མ་ལ་གཏོར་སྐྱོན་བཏང་བཟོ་འདྲ་ཡང་མ་གང་ལྟར་ཡུཀ་རེན་གྱི་ས་ཆ་གང་ལྟར་ད་མང་ཤོས་ལ་གཏོར་སྐྱོན་བཏང་ཡོད་དོ། དེ་གི་ཤུགས་ལ་ད་གང་ལྟར་ཡུཀ་རེན་གྱི་ད་ས་ཁུལ་མང་པོའི་ནང་ལ་ཡོད་རྒྱུ་དེར་དམག་སྒར་དང་དེ་ཚོ་ཚང་མ་གང་ལྟར་ར་ཤི་ཡས་གཏོར་སྐྱོན་དང་གང་ལྟར་ད་ཕལ་ཅིག་ཐབས་ཤེས་གང་ལྟར་བྱེད་རོགས། འོ་དེ་བྱས་པ་ནང་ད་གི་ཨ་ནི་ཡུཀ་རེན་ངོས་ནས་དེ་ད་ར་ཤི་ཡའི་ས་ཁུལ་ནང་གང་ལྟར་ད་དེ་གཏོར་སྐྱོན་བཏང་གི་ཡོད་བཟོ་འདྲ་ཡང་མ་དེ་གཏོར་སྐྱོན་བཏང་ག་ལ་གང་ལྟར་དེ་ཆོག་མཆན་གང་སྤྲད་དགོས་བཟོ་འདྲ། ཨ་ནི་དེ་ཆོག་མཆན་སྤྲད་དང་བས་དེ་ཞེ་པོ་ཅིག་ཁྲིམས་འགལ་རྒྱུ་བཟོ་འདྲ་ཡང་མ་དེ་ཞེ་པོ་ཅིག་གང་ལྟར་མ་འགྲིག་གི་གལ་ཅིག་མི་འདུག་བཟོ་འདྲ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་དེ་ཡང་བས་དེ་ད་གང་ལྟར་ཁ་ལོ་ད་བས་དེ་ཡུཀ་རེན་ལ་གང་ལྟར་ད་དེ། ཐོབ་ཐང་གི་བཟོ་འདྲ་ཞིག་གང་ལྟར་རེད་ལབ་ན་གང་ལྟར་མ་འགྲིག་ཡ་འདྲ་མི་འདུག་དོ། དེ་རེད་གང་ལྟར་ཁོ་རང་བས་ད་ཅིག་གསལ་བཤད་སོགས་ཞིག་གང་ལྟར་ཅིག་ཕྱི་དེ་ཨ་ནི་དེ་ཡིན་ད་གང་ཚོ་ག་ཚད་དེ་མེག་རོན་ངོས་ནས་དེ་རེད་ད་གང་ལྟར་བས་ད་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཡ་གང་ལྟར་ཆོག་མཆན་སྤྲད་དེ་ལབ་ཡ་ཤུགས་ལ་ད་གང་ལྟར་ཡང་ར་ཤི་ཡའི་ས་ཁུལ་ཚང་མར་ཐེབས་ཐེབས་དེ་ར་གང་གཏོར་སྐྱོན་བཏང་གལ་ལབ་ཀྱི་མེད་རོ། ཨ་ནི་དེ་གི་ཤུགས་ལ་ད་དུང་གང་ལྟར་ད་མེག་རོན་གྱི་གང་ལྟར་བས་གང་ལྟར་ད་སྐད་ཆ་གི་གང་ལྟར་ད་ཁ་ལོ་ད་གནད་འགག་གཙོ་བོ་དེ་ག་རེ་ཟེར་ད་དེ་གང་ལྟར། ར་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་དམག་སྒར་གལ་ཆེ་བོ་ཨ་ནི་སྤྱིར་བཏང་དེར་ད་དམག་དང་འབྲེལ་བ་ཡོད་རྒྱུ་དེར་ད་ས་ཁུལ་གལ་ཆེ་དང་ད་ལྟེ་གནས་གལ་ཆེ་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་ལ་ད་གཏོར་སྐྱོན་ཡིན་གཅིག་ག་ཅིག་བཏང་དགོས་ཟེར་བ། འོ་ད་དེའི་ཤུགས་ལ་ད་གལ་སྲིད་དེ་ཚོ་ལ་གཏོར་སྐྱོན་ཞེ་པོ་བཏང་ཟེར་བ། ཨ་ནི་དེ་ཚོ་ལ་དཀའ་ངལ་ཞེ་པོ་ཞིག་བཏང་ན་ཨ་ནི་དེ་གི་ རྗེས་ནས་གང་ལྟར་ད་ར་ཤི་ཡས་ང་ཚོ་དེ་འདྲ་ད་ཡུཀ་རེན་གྱི་ས་ཁུལ་ནང་ལ་གཏོར་སྐྱོན་སོགས་བཏང་སོང་ར། ཡང་མ་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གང་ལྟར་དཀའ་ངལ་མང་པོ་སྤྲད་གང་ལྟར་ཏིག་ད་ཉུང་རུ་འགྲོ་ཡ་དེ་འདྲ་གང་ལྟར་རེ་བ་འདྲ་བོ་ཞིག་གང་ལྟར་ཅིག་ཁོ་ཡར་བ་འོ་དེ་འདྲ་ལ་གཞིགས་བྱས་ཨ་ནི་མེག་རོན་དེ་འདྲ་གང་ལྟར་བས་ད་བསམ་ཚུལ་བཤད་སོང་ར། ཡང་མ་དེ་འདྲ་གང་ལྟར་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཤེས། ཨ་ནི་ད་ག་ཟེར་ན་འདི་མེག་རོན་གྱི་དེ་རེད་ད་བསམ་ཚུལ་བཤད། ཨ་ནི་དེ་འདྲས་ཀྱི་རེ་སྐུལ་ཞུ་ཡི་དེ་འདྲས་ག་ད་ཕེ་ད་ཁོ་རང་ཡིན་ད་གསལ་བསྒྲགས་འགྲོ་བྱེད་སྐབས་ད་ག་རང་སྐབས་སུ་ད་འདི་ག་རེ་ཟེར་འཇར་མ་ནི་གི་དེ་རེད་ཅང་སི་ལོ་ཨོ་ལབ་ཤོ་ཟེར་ད་འདི་ག་རེ་ཟེར་མེག་རོན་མཉམ་དུ་ཕལ་ཆེར་ཅིག་ག་ད་ཅིག་ཡེ་ཟེར་བ་ནི་ཡེ་ཙམ་མ་ཡིན་པ་ག་ད་ཨོ་ལབ་ཤོ་ཟེར་ན་དེ་རེད་ད་མེག་རོན་གྱི་བསམ་ཚུལ་དང་མེག་རོན་ག་ད་ཕེ་ད་ཅིག་ག་ད་ཅིག་ཁོ་རང་ཡིན་ད་ཅིག་ད་ཆོག་མཆན་སྤྲད་གང་ལྟར་སྐད་ཆ་བཤད་རུ་བ་འོ་དེ་གང་ལ་ད་རྒྱབ་སྐྱོར་ཡོད་པའི་བཟོ་དེར་གང་ལྟར་ཅིག་རྣམ་འགྱུར་ཞིག་བསྟན་པའི་དེར་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་ཐེངས་དུ་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་ཡུ་རོབ་རུ་བ་འོ་ཁོང་ཚོ་ངོས་དེར་ད་ཕ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལ་ལྟ་སྟངས་དང་དེ་གང་ལ་ད་དེ་རེད་ཐག་གཅོད་ཞིག་དང་རུ་བ་འོ་ད་དེ་ག་ལ་གང་འཚམ་པའི་དེ་ཚད་མཐོ་དང་ཡང་མ་དེ་ག་ལ་གང་འཚམ་པའི་དེ་ད་ཁ་ལོ་ད་དེ་གང་ལ་ད་འགྱུར་བ་ཤུགས་ཆེ་བོ་ཞེ་བོ་ཞིག་སླེབས་ཡོད་པའི་དེ་རེད་གང་ལྟར་ཕེ་ད་གནས་སྟངས་ལ་ཡང་དེ་རེད་གང་ལྟར་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ཨོ། ད་དེ་ཡང་དཔེར་ན་ང་ཚ་དེ་མེག་རོན་གྱི་དེ་སྐད་ཆ་དེ་མ་བཤད་སྔོན་གྱི་ཕལ་ཆེར་ཉི་མ་གཉིས་གསུམ་སྔོན་ལ་ད་དེ་ནེ་ཊོ་གི་འགོ་ཁྲིད་ཐུག་ཤེས་ད་ཡེན་སི་ཊོལ་ཊན་བརག་གི་ནས་སྐད་ཆ་ད་ག་རང་བཤད་སོང་བ། ད་གང་ལྟར་ཡུཀ་རེན་ངན་དེར་ད་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་བེད་སྤྱོད་བྱས་རྗེས་ར་ཤི་ཡ་ནང་གཏོར་སྐྱོན་བཏང་ན་འགྲིག་གི་རེད། ད་འདི་གཏོར་སྐྱོན་བཏང་ཡ་ད་ལྟ་ཡུཀ་རེན་ལ་ཐོབ་ཐང་དེ་ཡར་ལ་ནི་དེ་གང་ལྟར་ཁོ་ཡི་སྐད་ཆ་བཤད་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེ་གི་གཏོར་སྐྱོན་བཏང་ཡ་ག་ལ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཆོག་མཆན་དེ་སྤྲད་དགོས་ཀྱི་རེད་ལ་དེ་གང་ལྟར་སྐད་ཆ་ད་ཡེན་སི་ཊོལ་ཊན་བརག་གི་ནས་གང་ལྟར་ཅིག་བཤད་སོང་བ། འོ་ད་དེ་བཤད་ཚར་རེ་རྗེས་ད་ག་ད་མེག་རོན་གྱི་དེ་གང་ལྟར་སྐད་ཆ་ཅིག་བཤད་འདུག་བ། འོ་དེའི་ཤུགས་ལ་ད་གང་ལྟར་ད་ལྟ་ཚེ་ལ་ནུབ་ཕྱོགས་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ངོས་ནས་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་གང་ལ་ཟིན་པའི་གང་ལྟར་ད་སྲིད་ཇུས་དང་དེ་ལ་ཞིག་པའི་གང་ལྟར་ཕའི་ཐག་གཅོད་ཞིག་དང་དེ་གང་ལ་ཞེ་བོ་ཞིག་འགྱུར་བ་འགྲོ་ཡི་ཟེར་བ། ཡང་མ་དེའི་གང་ལ་གང་ལྟར་ཁོང་ཚོ་ངོས་ནས་ཏིག་ག་ལོ་ད་གང་ལྟར་སྔར་དང་མ་འདྲ་བའི་དོན་དག་ཕའི་གང་ལྟར་ད་ཅིག་འཆར་གཞི་གི་བཟོ་འདྲ་ཡང་མ་གྲ་སྒྲིག་ཤུགས་ཆེ་བོ་ཞེ་བོ་ཞིག་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕའི་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་ཡོད་འདུག་ཨ་ནི་ད་དེའི་མཉམ་དུ་ད་གང་ལྟར་ཁ་སང་དང་དུ་དེ་ག་རེ་ཟེར་ནེ་ཊོ་གི་འགོ་ཁྲིད་དུ་ཕྱིན་ད་ཡེན་སི་ཊོལ་ཊན་བརག་གི་ངོས་ནས་དེ་རེད་ད་ཡུཀ་རེན་ངོས་ནས་དེ་རེད་ད་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་བེད་སྤྱོད་བྱས་རྗེས་ར་ཤི་ཡ་ནང་གཏོར་ན་འགྲིག་གི་རེད་ལ་དེ་རེད་གང་ལྟར་སྐད་ཆ་ཅིག་བཤད་རེད་བ། ཨ་ནི་ད་དེ་གི་བཤད་ཚར་རེད་རྗེས་ད་ག་རེ་ད་དེ་རིང་དུ་བ་ཨ་ནི་མེག་རོན་གི་དེ་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་རེད་བ། འོ་ད་དེ་གང་ལྟར་སྐད་ཆ་བཤད་དུས་ཚོད་གང་ལ་ཡིན་ན་ར་མེད་གང་ལྟར་ད་དེ་གི་གང་ལྟར་ཕེ་ད་འགྱུར་བ་དེ་ཚོ་ལ་གཞིགས་བྱས་ད་ད་ལྟ་དེ་ལ་ར་ཤི་ཡའི་ངོས་ནས་ཚུར་ད་ད་ནུབ་ཕྱོགས་རྒྱལ་ཁབ་ཡང་མ་ད་ཡུ་རོབ་དང་ནེ་ཊོ་ཚོ་ལ་ད་ཕེ་ད་སྡིགས་ར་གི་བཟོ་འདྲ་ཨ་ནི་ཉེན་བརྡ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བཏང་གི་འདུག་ར། ད་དེ་ཉེན་བརྡ་བཏང་ཉེན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་ན་ད་དེ་གི་ཉེན་བརྡ་ད་ཚོ་གང་ལྟར་ད་ད་ལྟ་ཟེར་ལ་ཨ་ནི་ད་ད་ག་རེ་ཟེར་དེ་ཡུཀ་རེན་གྱི་ངོས་ནས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་མཚོན་ཆ་བེད་སྤྱོད་བྱས་རྗེས་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཡ་བཟོ་འདྲ་ཨ་ནི་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེའི་སྒང་ལ་ད་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཆོག་མཆན་སྤྲད་བཟོ་འདྲ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་རྒྱབ་སྐྱོར་བཟོ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་དེའི་སྐབས་སུ་100%་ག་ད་ད་ཁ་ལོ་གང་ལྟར་བས་དེ་ནུབ་ཕྱོགས་རྒྱལ་ཁབ་དང་ར་ཤི་ཡ་གཉིས་བར་ལ་ཐད་ཀར་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་བོ་ཞིག་ད་འཕྲད་ཉེན་ཁ་ཡོད་བཟོ་འདྲ། ཡང་མ་ད་གང་ལྟར་སྐད་ཆ་རྡོག་རྡོག་བཤད་པ་ན་ར་ཤི་ཡའི་ངོས་ནས་གང་ལྟར་ད་རྡུལ་ཕྲན་མཚོན་ཆ་ཡིན་ན་གང་ལྟར་ད་བེད་སྤྱོད་བྱེད་ཀྱི་ཡིན་མདོག་མདོག་དེ་རིགས་གང་ལྟར་བས་སྡིགས་ར་གི་བཟོ་འདྲ་དང་ཨ་ནི་དེ་རིགས་ད་གང་ལྟར་ཉེན་བརྡ་བཟོ་འདྲ་ཅིག་གང་ལྟར་ཅིག་དེ་རིང་དུ་གང་ལྟར་ཅིག་བཏང་ཤག་ད་ནི་ཁ་སང་ད་དེ་ར་ཤི་ཡའི་དེར་ཉེན་བརྡ་བཟོ་དང་ར་ཤི་ཡའི་དེར་ད་སྡིགས་ར་ད་གང་ལྟར་ད་བས་ཁ་ལོ་བཏང་ཚོ་ཅིག་རྫིག་པོ་འགྲོ་ག་རེ་མོ་ར་བཤད་ན་ད་གང་ལྟར་ད་དེ་ལ་དེ་གང་ལྟར་ད་བེད་སྤྱོད་མི་སྐྱོ་རོགས་ཅིག་གང་ལྟར་ཅིག་ཆགས་འདུག་ད་དེ་ཁ་ད་དེ་ད་ར་ཤི་ཡའི་གཞུང་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་སྡིགས་ར་ད་གང་ལྟར་ཉེན་བརྡ་དེ་ད་གང་ལྟར་ད་ལས་ད་ར་ཤི་ཡའི་ཡུཀ་རེན་གྱི་དམག་དེ་ཤོར་ར་ནས་བཟུང་བྱས་ད་ལྟ་བར་དུ་དེ་འདྲ་བོ་ཞིག་གང་ལྟར་སྤྲད་ལེ་རོ་ད་ཡིན་ན་དེ་སྤྲད་བ་ནང་དེ་གང་ལྟར་ངའི་གནས་ཚུལ་གང་ལྟར་བས་ལག་ལེན་ལ་ཞེ་དྲག་ཞིག་གལ་ཞིག་བསྟར་ཐུབ་ཀྱི་མི་རུ་བ། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ད་ལྟ་དེ་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་གང་ལྟར་པུ་ཏིན་གྱི་སྡིགས་ར་དང་གང་ལྟར་ད་ཉེན་བརྡ་ལ་ཅིག་བརྩི་གི་མེད་དེ་རེད། གང་ལྟར་བས་ད་གནས་སྟངས་ཀྱི་བཟོ་འདྲ་ཅིག་གང་ལྟར་ཅིག་ཡོང་བསྡད་ཡོད་འདུག་དེ་ཕྱི་ད་དེ་མིན་ང་ཚོ་ཏིས་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་འདི་ཕལ་ཆེར་ཡང་དེ་ད་དེ་རིང་ཐོག་རང་ཡིན་ས་ཡང་ང་ཚོ་འདི་ཁ་ཚ་པོ་ལན་གྱི་དེར་ཕྱི་སྲིད་བློན་ཆེན་གྱི་ངོས་ནས་ཡང་དེ་ད་འདི་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་ད་པོ་ལན་གྱི་ངོས་ནས་དེར་ད་འདི་ཁ་ཚ་པོ་ལན་གྱི་དམག་མི་དེར་ད་ཡུཀ་རེན་ལ་བཏང་ཡ་དེ་ཁ་ལ་ཡུཀ་རེན་ལ་ཁ་ད་བཏང་ཡ་དེ་བས་དེ་དེར་ཁ་ད་ད་བས་དེ་ཁ་ལོ་ད་ཅིག་ཐག་བཅད་དེ་ཁ་ད་ཕྱིར་འཐེན་དེར་གལ་ཆེ་མེད་ད་དེར་ཁ་ད་ཁོ་རང་ད་གསལ་བསྒྲགས་ཤིག་གང་ལྟར་ཅིག་བྱེད་རུ་བ། འོ་དེ་གི་ཤུགས་ལ་ད་གང་ལྟར་མ་འོངས་པ་གང་ལྟར་ད་པོ་ལན་གྱི་ནས་དེར་ད་པོ་ལན་གྱི་དམག་མི་ཡུཀ་རེན་ལ་གང་ལྟར་བཏང་སྲིད་ཀྱི་རེད་དོ། དེར་གང་ལྟར་བས་ད་གང་ལྟར་སྐད་ཆ་ཅིག་གང་ལྟར་ཅིག་བཤད་བྱ་རུང་ད་དེ་སྐད་ཆ་བཤད་སྟངས་དང་ནོ་དེ་ད་ལྟ་ཁ་སང་དུ་ཧྥ་རན་སི་སྲིད་འཛིན་མེག་རོན་གྱི་སྐད་ཆ་ད་རང་བཤད་རོགས། ད་གང་ལྟར་མཐའ་མ་དེ་ལ་འུ་ཐུག་ན་ཨ་ནི་ཡུ་རོབ་དམག་མི་ཡང་མ་ཧྥ་རན་སི་དམག་མི་ཡང་གང་ལྟར་ད་ཡུཀ་རེན་ལ་བཏང་སྲིད་རེད། དེ་བཏང་སྲིད་བཏང་ཡ་ཡི་དེ་གང་ལྟར་ཐག་བཅད་དེ་གང་ལྟར་ད་ཕྱིར་འཐེན་བྱེད་ཐུབ་ཀྱི་མ་རེད། དེ་གང་ལྟར་སྐད་ཆ་དེ་ད་མེག་རོན་ཁ་སང་དུ་བཤད་རོགས། འོ་དེ་ནང་ལྟར་གྱི་ད་ལྟའི་ཆ་ལ་ད་པོ་ལན་གྱི་ནས་གང་ལྟར་ཅིག་བཤད་རོགས། འོ་དེ་ཤུགས་ལ་ད་ངས་ལ་ལབ་པ་ནང་ལྟར་གྱི་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་དང་ ཡ་ནེ་ཊོ་ཡུ་རོབ་ཨ་རི་རུ་བ་ཁོ་ཚོ་ངོས་ནས་ར་ཤི་ཡའི་ཡུཀ་རེན་དམག་དེ་སྒང་ལ་འཛིན་པའི་སྲིད་ཇུས་དང་ཨ་ནི་དེ་ལ་བྱས་པའི་ཐག་གཅོད་བྱེད་སྟངས་དེ་རྦད་དེ་སྔར་དང་མ་འདྲ་བ་ཞེ་པོ་ཞིག་འགྱུར་བ་འགྲོ་སོང་ར། ཡང་མིན་ན་ཞེ་པོ་ཞིག་ད་ཚད་མཐོ་པོ་ཞིག་སླེབས་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མ་གཏོགས་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་དེ་ང་ཚོ་ག་ཟེར་དེ་ད་ཡུཀ་རེན་གྱི་དེ་རེད་ད་བདེ་སྲུང་བཀའ་བློན་ངོས་ནས་ཡང་དེ་འདྲའི་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་དེ་ད་ནུབ་ཕྱོགས་རྒྱལ་ཁབ་ནས་དེ་རེད་ད་ཡུཀ་རེན་ལ་ཚུར་དེ་འདྲའི་ཨ་རི་གི་ཟེར་རྒྱུ་དེ་རེད་དམག་གི་གནམ་གྲུ་དེ་ད་F-16་དེ་ད་བཏང་ཡ་ཡིན་པ་དེ་རེད་ད་གསལ་བསྒྲགས་ཚོ་ཁ་སང་ད་མང་པོ་ཞེ་པོ་ཅིག་ད་ཅིག་བྱས་ཡིན་པ། འོ་དེ་བྱས་པ་ནང་དེ་ག་ད་དེ་གི་གནམ་གྲུ་དེ་རྦད་དེ་གང་མགྱོགས་མགྱོགས་གང་ད་ཡུཀ་རེན་ལ་འབྱོར་གི་ཡིན་ལབ་ནས་དེ་གང་ད་ཁོ་རང་པའི་གསལ་བསྒྲགས་བཟོ་འདྲ་ཅིག་གང་ད་ཅིག་བྱས་ཤག་རེད་བ། འོ་ད་དེ་ཤུགས་ལ་ད་གང་ད་ཡོང་བཞིན་པའི་དེར་ད་བདུན་ཕྲག་རྗེས་མ་ཚོ་ནང་ལ་ཡང་མར་གང་ད་ཡོང་བཞིན་པའི་ཕལ་ཆེར་ཟླ་བ་རྗེས་མ་གི་ནང་ལ་ཨ་ནི་དེ་གི་གནམ་གྲུ་དེ་ཕལ་ཆེར་ད་ཡུཀ་རེན་ལ་གང་ད་དེར་འབྱོར་བ་ཡི་ད་རེ་བ་ཡོད་པའི་བཟོ་འདྲ་ཅིག་གང་ད་ཅིག་ཆགས་ཤག་རེད་བ། ད་དེ་ག་དེ་ད་དེ་རེ་བ་ཡོད་པ་དང་ད་ང་ཚོ་དེ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་གྱི་དེར་གང་ད་བས་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ད་ད་ལྟ་ཙི་ལ་ནུབ་ཕྱོགས་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ངོས་ནས་ད་དེ་འདྲའི་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ལྟ་སྟངས་འགྱུར་བ་འགྲོ་ཡ་བཟོ་འདྲ། ཨ་ནི་དེ་ལས་གལ་ཆེ་ད་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཞེ་པོ་ཚད་མཐོ་རུ་འགྲོ་འདུག་བ་རེད་བ། འོ་དེ་འདྲ་ལ་གཞིགས་བྱས་རྒྱ་སྐྱེད་ཀྱང་གང་ལྟར་ཁོང་ཚོ་ངོས་ནས་ད་དེ་གནམ་གྲུ་དེ་དང་ཕལ་ཆེར་གང་མགྱོགས་མགྱོགས་གང་ལྟར་བཏང་གི་རེད་བསམ་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་རེད་བྱས་ད་དེ་ཡང་སྤྱིར་བཏང་ད་ལྟ་བར་དུ་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ཨ་རི་ཡུ་རོབ་ཁོང་ཚོ་ངོས་ནས་དེ་རེད་ད་མཚོན་ཆ་གཞན་སྣ་སོགས་ཕར་ལམ་སང་ཡུཀ་རེན་ལ་བཏང་མ་ཐུབ་བཟོ་འདྲ། ཡང་མ་དེ་བཏང་གི་ལ་ད་དཀའ་ངལ་འཕྲད་ས་རྒྱུ་རྐྱེན་གཙོ་བོ་ཞིག་ར་ཤི་ཡ་ལ་བྱེད་ཀྱི་བཟོ་འདྲ། ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཕལ་ཅིག་ད་དེ་སྒང་ལ་ཁོང་ཚོ་ད་ཁ་ལོ་ཅིག་འཛེམ་བྱ་ད་ཅིག་ག་ད་ཅིག་བཏང་ཡ་མ་རེད་བ། འོ་ད་ཡིན་ན་ག་ད་ད་ལྟ་ཚེ་ལ་དེ་འདྲ་ཅིག་འཛེམ་གྱི་མེད་བཟོ་འདྲ། དེ་འདྲ་ག་ད་ཕལ་ཅིག་ཁོང་ཚོ་ཅིག་བསམ་བློ་ཞིག་བཏང་གི་མེད་དེ་རེད། ག་ད་ད་གནས་སྟངས་རོ་ཆ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཕལ་ཆེར་ད་དེ་གི་གནམ་གྲུ་དེ་གང་མགྱོགས་མགྱོགས་ག་ད་པ་ཡུཀ་རེན་ལ་ད་འབྱོར་བའི་རེ་བ་ཡོད་པའི་བཟོ་འདྲ་ཅིག་ཆགས་ད་རེད། ཨ་ནི་ད་དེ་མ་གཏོགས་ཁ་ཚ་དེ་ད་ཡུཀ་རེན་གྱི་བདེ་སྲུང་བཀའ་བློན་ངོས་ནས་དེ་འདྲའི་ག་ད་ད་གནམ་གྲུ་ཅིག་འབྱོར་གྱི་ཡོད་འོ་ན་ག་ད་ཡང་སྤྱིར་བཏང་གི་དེ་རེད་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་རེད་ད་ཕར་ཡུཀ་རེན་ལ་དེ་རེད་མཚོན་ཆ་ཞིག་ག་ད་ཅིག་བཏང་གི་རེད་བ། འོ་དེའི་མཚོན་ཆ་བཏང་ཐོག་ད་ཞེ་པོ་ཅིག་རྗེས་ལུས་ཐེབས་ཀྱི་བཟོ་འདྲ། ཡང་མ་ག་ད་དེ་ཚོ་ལ་དཔེ་ཡོད་ག་ད་ཕར་འབྱོར་གྱི་མི་འདུག་ལ་ཡང་དེ་རེད་ག་ད་ཁོ་རང་པའི་གསལ་བསྒྲགས་སོགས་དེ་རེད་ག་ད་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་དེ་མིན་ང་ཚོ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་མདང་དགོང་ད་སོང་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་རེད་ད་ཨ་རི་གི་སྲིད་འཛིན་བྷའི་ཌེན་དང་དེ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ད་རེ་བ་འདྲ་བོ་ཞིག་བྱས་ད་ད་ལེ་དེ་ད་སུད་སི་གི་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་ད་དཀའ་ངལ་སེལ་གང་དེ་རེད་ད་བས་ད་ཞི་བའི་གི་ཚོགས་འདུ་གལ་ཆེ་རེད་བ། འོ་དེ་ཚོགས་འདུ་ལ་ཁོ་གཉིས་ཡོང་ཐུབ་པའི་དེ་རེད་ད་བས་ད་ཅིག་རེ་སྐུལ་སོགས་ཞུ་ཡམ་དེ་རེད་ད་ད་ཅིག་འགྲེམས་སྤེལ་འདྲ་བོ་ཞིག་གང་ལྟར་ཅིག་བྱས་སོང་བ། འོ་དེ་བྱས་པ་ནང་དེ་གང་ལྟར་ད་གལ་སྲིད་ད་ལྟ་ད་ལན་གྱི་ཚོགས་འདུ་ལ་ཨ་རིའི་སྲིད་འཛིན་བྷའི་ཌེན་མ་སླེབས་པ་ན་ད་དེ་གང་ལྟར་ཕར་ད་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ཕར་ད་ལག་རྟགས་སྤྲད་རྒྱུ་འདྲ་བོ་ཅིག་ཡང་མ་ཁོང་ཚོ་ལ་གང་ལྟར་ད་རྒྱལ་ཁ་ཐོབ་རྒྱུ་འདྲ་བོ་ཅིག་རེད་ཟེར་གང་ལྟར་སྐད་ཆ་ཅིག་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་ལབ་བྱུང་ན་ད་དེ་ལབ་ཀྱི་རྒྱུ་མཚན་ན་ད་གང་ལྟར་དེ་ཕལ་ཆེར་ད་ལྟ་མདང་དགོང་དང་ཚོ་དེ་ཨ་རི་གི་དེ་གང་ལྟར་ཕར་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་བྱུང་ན་ད་དེ་གི་གསལ་བསྒྲགས་དེ་གང་ལྟར་ད་ད་ལན་དེ་ད་སུད་སི་ནང་ལ་དེ་རེད་ཚོགས་པའི་ཞི་བའི་ཚོགས་འདུ་ལ་གང་ལྟར་ཨ་རིའི་སྐུ་ཚབ་ད་གང་ལྟར་ཅིག་བཏང་གི་རེད་ཟེར་རོ། ད་ཡིན་ན་དེ་གི་སྐུ་ཚབ་དེ་གང་ལྟར་ཨ་རིའི་སྲིད་འཛིན་བྷའི་ཌེན་ཁོ་རང་གང་ལྟར་ད་མིན་པའི་བཟོ་འདྲ། ཡང་མ་གང་ལྟར་བྷའི་ཌེན་གང་ལྟར་འགྲོ་ཡས་མིན་པའི་དེ་གང་ལྟར་ཕར་ཁོ་ཚོ་ད་འདྲ་བོ་ཞིག་གང་ལྟར་ཅིག་ད་བཏང་ས་ཟེར་བ། འོ་དེ་ལ་གཞིགས་བྱས་ད་ད་ཛེ་ལན་སི་ཀི་ནས་དེ་གང་ལྟར་ཕར་སྐད་ཆ་སོགས་དེ་རིང་ཡང་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་དེ་མ་གཏོགས་ད་མཐའ་མ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་ཡང་འདི་ག་རེ་ཟ་ད་ཡུ་རོབ་ཀྱི་རྒྱལ་ཁབ་ད་ད་པོ་རུ་ཅུ་གལ་ལབ་མཁན་ཅིག་རེད་བ། འོ་དེའི་རྒྱལ་ཁབ་དེ་ནས་ཕལ་ཆེར་ད་ད་དེ་ད་ཨ་རི་གི་ཌོ་ལར་དེ་ད་ས་ཡ་137་གི་དེ་རེད་37་དེ་རེད། ད་དམག་དང་མཚོན་ཆ་གི་ཐོག་ནས་དེ་རོགས་སྐྱོར་ཅིག་ཕར་ད་ཡུཀ་རེན་ལ་བྱས་ཡིན་དེ་ཡང་ཕར་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟ་ཚེ་ལ་ད་འཇར་མ་ནི་དང་ད་དབྱིན་ཇི་འདྲ་བོ་དང་ད་ང་ཚོ་ག་ས་ཨ་རི་ཁོ་ཚོ་ཙམ་མ་ཡིན་པ་གང་ལྟར་ཡུ་རོབ་ཀྱི་རྒྱལ་ཁབ་ཆུང་ཆུང་དེ་ཚོ་ལ་ད་གང་ལྟར་ཕར་རྒྱབ་སྐྱོར་བྱས་སོང་ར། ཨ་ནི་ཕར་གང་ལྟར་ད་ཅིག་དམག་དང་མཚོན་ཆ་དེ་རོགས་སྐྱོར་བྱེད་ར་བ། འོ་དེ་ཡང་དེ་སོང་ནས་ད་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་ཆེ་རུ། ད་དེ་དཔེར་ན་ད་མདང་དགོང་ཐོག་ལ་ང་ཚོ་དེ་ཡུ་རོབ་ཀྱི་རྒྱལ་ཁབ་ད་སི་པེན་གྱི་ནས་ཕར་ད་ག་ལ་གང་འཚམ་ད་དམག་གི་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་བོ་ར་ཆགས་ད་བྱས་ཅིག་གསལ་བསྒྲགས་བྱས་སོང་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་པོ་རུ་ཅུ་གལ་ངོས་ནས་དེ་འདྲ་བྱེད་དགོས་ཆགས་ད་ད་ལ་ད་ཡུ་རོབ་ཁྱོན་ཡོངས་ཁོ་རང་ངོས་ནས་དེ་འདྲ་ད་ཕར་ཡུཀ་རེན་ལ་ག་ལ་ད་རྒྱབ་སྐྱོར་དེ་ག་ལ་གང་འཚམ་ད་ཚད་མཐོ་རུ་འགྲོ་རྒྱུ་འདྲ་བོ་ཅིག་ཆགས་ད་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་ས་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཞིག་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལ་ཉིད་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་སང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་ད་མདང་དགོང་དང་ཚོ་ག་ས་དེ་སྤྱི་ཟླ་ལྔ་པའི་དེ་ད་ཚེས་26་ཚོ་ལ་དེ་ད་ ཨི་ཟི་རལ་གྱི་ངོས་ནས་དེ་རེད་ད་གྷ་ཟ་ལྷོ་ཡི་དེ་རེད་ས་ཁུལ་ར་ཧྥ་ནས་དེ་རེད་ད་གཏོར་སྐྱོན་སོགས་ཤིག་གང་ལྟར་ཅིག་བཏང་སོང་ཨ། འོ་ད་དེ་གི་གཏོར་སྐྱོན་བཏང་ཡ་དེ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་ལ་ད་གནས་ཚུལ་གསར་བ་ཞིག་བཟོ་ར་ཡང་མ་དེ་དང་འབྲེལ་བའི་ཐོག་ནས་གང་ལྟར་ཕེབས་ན་ད་འགྱུར་བ་གལ་ཆེན་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་འདུག་ལ། ད་དེ་གི་འགྱུར་བ་དེ་ད་གང་ལྟར་ད་ལན་དེ་ད་ཨི་ཟི་རལ་གྱི་དེ་རེད་གཏོར་སྐྱོན་བཏང་ཡང་མ་དེ་གི་བྱེད་སྟངས་དེ་གང་ལྟར་ད་རྦད་དེ་རྒྱལ་ཁབ་མང་པོ་ཞེ་པོ་ཞིག་ད་སྐྱོན་བརྗོད་བྱས་སོང་ར། ཡང་མ་གང་ལྟར་དེ་ལ་གང་ལྟར་ད་ངོ་རྒོལ་བྱས་སོང་ར། ཨ་ནི་རྒྱལ་ཁབ་ཙམ་མ་ཡིན་པ་ད་གང་ལྟར་འཛམ་གླིང་རྒྱལ་སྤྱིའི་མི་མང་ཁོ་རང་ངོས་ད་དེ་གང་ལ་ཞེ་པོ་ཞིག་གང་ལྟར་ད་ངོ་རྒོལ་ཤུགས་ཆེ་བོ་བྱས་དེ་གང་ལྟར་བའི་གནས་སྟངས་སོགས་ཤིག་གང་ལྟར་ཅིག་ཆགས་བསྡད། ད་དེ་གི་གནས་སྟངས་དང་དཔེར་ན་ང་ཚོ་ཁ་ཚ་ན་དེ་ད་མདང་དགོང་དེ་རིང་ནང་ལ་ད་སྤྱི་ཚོགས་དྲ་རྒྱ་ནང་ད་དང་དཔེར་ན་ང་ཚོ་ད་ངོ་དེབ་རེད། ད་ཨིན་སི་ཊ་གྷ་རམ་རེད་བ། འོ་དེ་ཚོ་ལ་ཕེབས་ཏེ་ད་དེ་ཨི་ཟི་རལ་གྱི་ངོས་ནས་ད་གྷ་ཟ་ནང་ལ་དམག་རྒྱག་ག་ཨ་ནི་དམིགས་སུ་བཀར་བྱས་དེ་རེད་ད་ས་ཁུལ་ར་ཧྥ་ནང་དེ་རེད་གཏོར་སྐྱོན་བཏང་བྱས་རེད་བ། འོ་དེ་དང་འབྲེལ་བའི་ཐོག་ནས་ད་ཕེ་གདུང་སེམས་མཉམ་སྐྱེད་ཀྱི་གང་ལྟར་ད་རྦད་དེ་ཡི་གེ་ཞེ་པོ་བྲིས་སོང་ར། ཡང་མ་དེར་གང་ལྟར་པར་མང་པོ་ཞེ་པོ་ཞིག་བཀྲམ་མེད་དེར་གང་ལྟར་ཕེ་ཅིག་ད་འགྱུར་བ་ཞིག་ད་མདང་དགོང་དེ་རིང་ནས་གང་ལྟར་ཅིག་འགྲོ་དེ་རེད་བ། འོ་ད་དེ་གང་ལྟར་འོ་ད་འོ་གང་ལྟར་ག་ས་དེ་ད་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་འགྱུར་བ་གལ་ཆེ་གང་ལྟར་ད་མདང་དགོང་དེ་རིང་ལ་ཨ་ནི་དེ་འདྲ་འདྲ་བོ་ཞིག་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་མི་འདུག་ད་དེ་ད་ལྟ་དེ་ག་ས་མདང་དགོང་དེ་རིང་དེ་རེད་ད་འགྱུར་བ་དང་འབྲེལ་བའི་ཐོག་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་ད་ཅི་དང་ད་མདང་དགོང་ད་དེ་ཨི་ཟི་རལ་གྱིས་དེ་རེད་ས་ཁུལ་ར་ཧྥ་ནང་གཏོར་སྐྱོན་བཏང་སོང་ར། ཨ་ནི་ས་ཁུལ་ར་ཧྥ་ནང་བྱེད་སྟངས་དེ་ག་ད་ཁྲིམས་དང་འགལ་བའི་སོང་ར། ཨ་ནི་དེ་ག་ལ་གང་ཟག་རྦད་དེ་ད་ཞེད་སྣང་ཚ་བོ་ཅིག་པ་དེ་ག་ད་ང་ཚོ་ཚང་མ་ག་ད་ཁས་ལེན་བྱེད་ཀྱི་འགྲོ་ཅིག་ཡང་མ་དེ་ག་ད་གསལ་བོ་གསལ་རྐྱང་འགྲོ་ཅིག་ག་ད་ཅིག་ཆགས་རོ། ད་ཡིན་ན་དེ་གསལ་བོ་གསལ་རྐྱང་ཆགས་ན་ད་ག་ད་མདང་དགོང་ད་ཚོ་ད་སྤྱི་ཚོགས་དྲ་རྒྱ་ནང་མང་པོ་ཞེ་པོ་ཞིག་བཀྲམ་མེད་དེ་ཡང་དེ་ཏིག་ག་ལ་ང་ཚོ་རྦད་དེ་གཙང་མ་གཙང་རྐྱང་གོ་མ་ཚོད་བ་ན་ལམ་སང་དེ་གི་པར་དེ་བཀྲམ་མེད་སོང་ར། ལམ་སང་དེ་ལ་ཕར་རྒྱབ་སྐྱོར་བྱས་ན་ཡང་དེ་ཡང་ཏིག་ག་ལ་ད་འགྲིག་གི་མེད་དེ་ནས་ཡང་གནས་སྟངས་ཆགས་ཡོད་རེད། ད་དེ་ཁར་སང་ང་ཚོ་དེ་ད་མདང་དགོང་ད་ང་ཚོ་ད་སྤྱི་ཚོགས་དྲ་རྒྱ་ནང་ཞེ་པོ་བཀྲམ་མེད་དེ་ཤུགས་ལ་ད་ག་ད་ནོར་འཁྲུལ་ཚང་མ་ཨི་ཟི་རལ་གྱི་དམག་མི་དང་ཨི་ཟི་རལ་གྱི་གཞུང་གིས་བྱས་པ་ཡང་མ་ག་ད་ཨི་ཟི་རལ་གྱི་མི་མང་ལ་རྦད་དེ་ཁ་གཡོག་ཡ་མ་གཏོགས་ཨ་ནི་ད་ཧ་མ་སི་ཚོ་ཡི་ག་གལ་ནོར་མེད་པའི་དེ་གང་ལྟར་སྐད་ཆ་ཁོ་རང་ཁོ་ཚོས་ནོར་བའི་དེ་སྐད་ཆ་ཁོ་རང་ཡ་མ་རེད་བ། དཔེར་ན་དེ་དང་པོ་དེ་སྐྲ་ཡི་སྐབས་སུ་ཧ་མ་སི་ལབ་མཁན་མིང་ཁོ་རང་ཡ་མ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་ང་ཚོ་ཧ་གོ་ཞོ་གལ་ཆེ་ཆགས་ཡོད། ད་དོགས་ཅན་འདི་པར་དུ་ཚང་མ་བཀྲམ་པས་ན་ཨི་ཟི་རལ་ནག་པོ་ཉག་ཐང་དང་ཨ་ནི་ཧ་མ་སི་ཚང་མ་འགྲིག་རྒྱུ་དེ་འདྲ་ཆགས་ཡོད་དོ། དེ་ཏག་ཏག་གལ་བསྡད་ཀྱི་ཡོད་མ་རེད་བ། ད་ཁ་སང་ད་ལས་དེ་ད་ཨི་ཟི་རལ་དང་ད་ལྟ་ཧ་མ་སི་དམག་འཐབ་ཡིན་ན་རེད། གང་ལྟར་ཁོ་གཉིས་དམག་འཐབ་ལ་བརྟེན་བྱས་པེ་ལི་སི་ཐན་གྱི་མི་མང་ཁྲི་ལས་བརྒལ་བ་ཤི་འགྲོ་འགན་ཚང་མ་ཨི་ཟི་རལ་ལ་བེ་ཡ་མ་རེད་བ། ད་དེ་ག་རེ་ཟེར་ན་ཕྱོགས་གཅིག་ནས་ག་རེ་ད་ཧ་མ་སི་ངོས་ནས་དེ་རེད་ད་མི་མང་དཀྱིལ་མ་ད་ཁ་ལོ་ད་ཏང་ཚོ་ཐབས་ཇུས་བེད་སྤྱོད་བྱས་སོང་ར། ཡང་མ་ནས་ག་ད་མི་མང་དཀྱིལ་མ་ག་ད་ཁོ་ཚོ་བེ་ད་ག་ད་ཁ་ལོ་ད་མི་མང་དཀྱིལ་མ་དེ་ད་ག་ད་ཁོ་རང་ཚོ་ལ་རྒྱལ་སྒོ་ར་ལ་ཟིན་བྱས་ཨ་ནི་ཨི་ཟི་རལ་ག་ད་དམག་རྒྱག་ར་བ། འོ་དེ་ར་སོང་ཙང་ག་ད་འགན་དེ་གཉིས་ཀར་འཁུར་བ་སོང་ཙང་ཨ་ནི་མདང་དགོང་ད་སྤྱི་ཚོགས་དྲ་རྒྱ་ནང་བཀྲམ་པ་ནང་ན་ཚང་མ་དེ་འདྲ་ཅིག་བཀྲམ་ད་ན་ནི་ཡང་དེ་ག་ལ་གང་འཚམ་ད་ཏག་ཏག་མ་བསྡད་ཉན་རོགས་ཅིག་གང་ད་ཅིག་ཆ་ཡི་རུ་བ། ད་དེ་དཔེར་ན་ང་ཚོ་ཁ་ས་དེ་སྤྱི་བཏང་དེ་དང་ཚོ་ད་མདང་དགོང་དང་ཚོ་འདི་ཁ་ས་སྤྱི་ཚོགས་དྲ་རྒྱ་ནང་པར་མང་པོ་ཞེ་པོ་བཀྲམ་མེད་ཟེར་བ། ཨ་ནི་དེ་གི་ཡི་གེ་བཀྲམ་མེད་དེ་གི་ད་གང་ད་ཕེ་ད་ང་ཚོ་རྡོག་རྡོག་ང་ཚོ་ཕེ་སྐད་ཆ་རྡོག་རྡོག་ང་ཚོ་རེ་བ་དེ་ག་རེ་ཟེར་ད་གང་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ས་ཁུལ་གྷ་ཟ་དང་ཨ་ནི་ས་ཁུལ་ར་ཧྥ་འདི་འདྲ་དེ་གང་ད་བཙན་འཛུལ་བྱས་ཏེ་ལམ་སང་མཚམས་བཞག་གི་ཡོད་དེ་གང་ད་ཕེ་ད་ང་ཚོ་ད་སོ་ར་ཞིག་བཏང་གི་ཡ་རེད། ད་ཡིན་ན་དེ་ལས་ཡང་གལ་ཆེ་དེ། དེ་གི་མཉམ་དུ་ཨི་ཟི་རལ་ནག་པོ་ཆགས་ཡ་སོང་ར། ཨ་ནི་ཨི་ཟི་རལ་གྱི་བྱེད་སྟངས་དེ་རྦད་དེ་མ་འགྲིག་པ་ཞིག་ག་འདྲ་བཟོ་གི་ཡོད་རེད་བ། ད་དེའི་མིང་ལ་ང་ཚོ་ད་སྐད་ཆ་རྡོག་རྡོག་ཤོད་ན། དེང་སང་གི་དུས་ཚོད་ཀྱི་ད་དེ་རིང་ང་ཚོ་དྲ་རྒྱ་གི་དམག་འཐབ་ཡང་མ་ང་ཚོ་ཨིན་ཕོར་མེ་ཤན་ཝར་ལབ་པ་རེད། ཨིན་ཕོར་མེ་ཤན་ཝར་ལབ་སྐབས་སུ། ད་དེ་གི་དམག་དེ་ཨི་ཟི་རལ་དང་ཧ་མ་སི་བར་དེ་དམག་དེ་རྒྱབ་ཀྱི་ཡོད་རེད། ཨ་ནི་དེ་གི་དམག་དེ་ནང་སུ་ལ་རྒྱལ་ཁ་ཐོབ་ཟེར་ན་ཧ་མ་སི་ལ་རྒྱལ་ཁ་ཐོབ་ཡོད། ད་དེ་ག་རེ་ཟེར་ན། དེ་གི་ནོར་འཁྲུལ་ཚང་མ་ཨི་ཟི་རལ་གཡོག་ཚར་རེད་བ། ད་སྤྱིར་བཏང་ནོར་འཁྲུལ་གོ་མང་ཉུང་ཅིག་མ་གཏོགས་ཧ་མ་སི་ལ་ནོར་འཁྲུལ་ཡོད་རེད། ཁོ་ཚོ་ལ་འགན་ཡོད་རེད་བ། ད་ཡིན་ན་དེའི་ནང་ལ་ད་ཚང་མ་ཨི་ཟི་རལ་ལ་ད་ཁག་གཡོག་ཆེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཨིན་ཕོར་མེ་ཤན་ཝར་ལབ་རེད། ད་དྲ་རྒྱ་གི་དམག་ག་ད་དེ་རྦད་དེ་གང་མང་མང་བཀྲམ་ན་ཨ་ནི་དེ་ཚོས་གི་ད་ཧ་མ་སི་ལ་ད་ཅིག་རྒྱལ་ཁ་ཐོབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་རྦད་དེ་ཁ་ལོ་ད་ང་ཚོ་པར་མཐོང་ཚད་དང་ཅིག་གནས་ཚུལ་ཅིག་གོ་བ་ཙམ་ཞིག་བཀྲམ་མེད་དང་ལམ་སང་དེ་འདྲ་རྩ་བ་ནས་ག་ད་ཅིག་བྱེད་ཡ་རེད་བ། འོ་དེ་བྱས་པ་ན་ནི་མཚམས་མཚམས་ཡང་རྦད་དེ་ནོར་འཁྲུལ་ཤུགས་ཆེ་བོ་དེ་འདྲ་བཟོ་ཡ་དེ་གང་ལྟར་བས་ཉེན་ཁ་གང་ལྟར་ད་100%འདྲ་བོ་ཞིག་གང་ལྟར་ཅིག་ཡར་སོང་། ཨོ། དེ་ཕྱི་ད་དེ་ཚོ་ང་ཚོ་ག་ཟེར་དེ་ན་དེ་མདང་དགོང་དུ་ཡང་དེ་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་ས་ཁུལ་ར་ཧྥ་དེ་རེད་གཏོར་སྐྱོན་བཏང་ང་ད་གང་ལྟར་ཕེ་ད་གང་ལྟར་ཅིག་དཀའ་ངལ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སྤྲད་རེད་བ། འོ་དེ་གང་ལ་དེ་ད་ཨ་རི་གི་ལྟ་སྟངས་དེ་ད་རུང་ཡང་གང་ལྟར་ད་འགྱུར་བ་འགྲོ་མེད་ཟེར་བ། ཨ་ནི་དེ་ལས་ལྡོག་ཏུ་གང་ལྟར་ད་ཨ་རི་གི་ངོས་ནས་ད་རུང་ཡང་གང་ལྟར་ད་དེ་ཨི་ཟི་རལ་ལ་གང་ལྟར་ད་ཅིག་རྒྱབ་སྐྱོར་བྱས་ཟེར་བ། ཡང་མ་གང་ལྟར་ཨི་ཟི་རལ་གྱི་དེ་རེད་ད་ས་ཁུལ་གྷ་ཟ་ནས་བྱེད་སྟངས་དེ་རྦད་དེ་ཞེ་པོ་ཞིག་ནོར་མེད་པའི་དེ་གང་ལྟར་བས་རྣམ་འགྱུར་བྱས་ད་ཨ་རི་གི་བསྟན་ཡ་འདྲ་བོ་ཅིག་ཆགས་ད་ཞེ་རོ། ད་སྤྱིར་བཏང་ད་མདང་དགོང་དང་ཚོ་ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡང་མིན་ད་ཡུ་རོབ་ནང་ཡོད་རྒྱུ་རྒྱལ་ཁབ་མང་པོ་དེ་རེད་ད་གྲོས་ཚོགས་ཀྱི་ནང་ལ་ད་དེའི་སྒང་ལ་གླེང་སློང་ཤུགས་ཆེ་བོ་དེའི་སྒང་ལ་རྙོག་དྲ་མང་པོ་སླེབས་རེད། ད་གང་ལྟར་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་ཕར་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་ཀྱི་ཟེར་བ། ཨ་ནི་ཁོང་ཚོ་གང་ལྟར་ཐོབ་ཐང་སྒང་ལ་ཡིན་གཅིག་ག་ཅིག་གང་ལྟར་ད་བསམ་བློ་ཞིག་བཏང་དགོས་དེ་རེད། གང་ལྟར་ཕར་ ད་གླེང་སློང་དང་དེ་འདྲ་གང་ལྟར་ད་བགྲོ་གླེང་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ད་མདང་དགོང་དེ་རིང་ན་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་འདྲ་ཅིག་ཡོང་ར་གང་ལྟར་ད་ཨ་རི་ངས་ད་རུང་ཡང་གང་ལྟར་དེ་ཨི་ཟི་རལ་ད་ཅིག་རྒྱབ་སྐྱོར་ས་བྱེད་ཀྱི་ཡོད་དེ་འདྲ་གང་ལྟར་ཕའི་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ག་ཚོད་ཁ་གསལ་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དེང་ད་ལྟ་ང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ད་དེ་ད་ཕལ་ཆེར་དེ་ད་མདང་དགོང་ཐོག་རང་ཚོ་དེ་སྤྱི་ཟླ་5་པའི་དེ་ད་ཚེས་28་ཚོ་ད་དེ་ད་བྱང་ཀོ་རི་ཡའི་ངན་དེ་རེད། ད་ང་ཚོ་བར་སྣང་གི་ནང་ལ་ང་ཚོ་ཁ་ས་དེ་རེད། དམག་དང་འབྲེལ་བ་ཡོད་དེ་རེད། ག་ད་མི་སེར་གསུམ་ཀ་ཞིག་ད་ཅིག་ཁོ་ཚོ་བཏང་ཡ་ཟེར་བ་ཡང་མ་དེ་རེད། ད་པའི་ཚོད་ལྟ་འདྲ་བོ་ཞིག་ད་ཅིག་བྱས་ཤར་བ་ད་ཡིན་ན་ད་དེ་གི་ཚོད་ལྟ་ལ་དེ་འདྲ་གི་ད་ལེགས་གྲུབ་དང་ཨ་ནི་དེ་རེད། ག་ད་ཕལ་ཅིག་ད་རྒྱལ་ཁ་སོགས་ཤིག་གལ་ཅིག་ཐོབ་མི་འདུག་ར། དེ་ལས་ལྡོག་ད་དེ་གི་ད་མི་སེར་གསུམ་ཀ་ཁུར་ཉེ་དེ་རེད། ད་མེ་ཤུགས་འཕུར་མདའ་ད་ག་ད་བར་སྣང་ལ་དཔེ་དེ་འཐོར་བྱས་ག་ད་ཕལ་མེ་སོར་ཞེ་བོ་འབར་བྱས་ད་དེ་ལེགས་གྲུབ་སོགས་ཤིག་གལ་ཅིག་བྱུང་མི་འདུག་ར། ཨ་ནི་གལ་སྲིད་དེ་ལེགས་གྲུབ་བྱུང་ཡོད་ན་ཨ་ནི་དེ་གི་ད་ག་ད་བྱང་ཀོ་རི་ཡ་ལ་ཁེ་བཟང་ཞེ་བོ་རག་གི་ཡོད་ཟེར་བ་ཡང་མ་ག་ད་བྱང་ཀོ་རི་ཡ་ནས་ད་དམག་དང་འབྲེལ་བའི་ཐོག་ནས་ག་ད་དེ་ལྷོ་ཀོ་རི་ཡ། ཉི་ཧོང་། ཨ་ནི་ཨ་རི་ཚོ་གང་ལྟར་ཕར་ད་དཀའ་ངལ་ཤུགས་ཆེ་བོ་སྤྲད་དེ་རེད། གང་ལྟར་ཉེན་ཁ་ཡོད་དེ་གང་ལྟར་པའི་འགྲེལ་བཤད་ད་ལྟའི་ཆར་ཅིག་རྒྱག་གི་འདུག་ར། དེ་ནས་གང་ལྟར་དེ་རྒྱག་ན་དེ་གང་ལྟར་ད་དེ་རེད་ལེགས་གྲུབ་སོགས་ཅིག་གལ་ཅིག་བྱུང་མི་འདུག་ཨོ། ད་གང་ལྟར་ད་ལྟའི་ཆར་དུ་ཁ་ཚ་དེ་བྱང་ཀོ་རི་ཡ་ནས་དེ་རེད། ད་ང་ཚོ་ཁ་ཚ་དེ་མི་སེར་གསུམ་ཀ་གང་ལྟར་གནམ་ལ་བཏང་ཡ་དང་འབྲེལ་བའི་ཐོག་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་བྱང་ཀོ་རི་ཡ་དེ་རེད། མི་སེར་གསུམ་ཀ་བཟོ་ཡ་ཟེར་བ་ཨ་ནི་དེ་རེད། གང་ལྟར་བར་སྣང་ལ་བཏང་ཡ་དེ་གང་ལྟར་100%གང་ལྟར་ད་ར་ཤི་ཡ་དེ་རེད། གང་ལྟར་པའི་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཟེར་བ་ཡང་མ་ར་ཤི་ཡ་རོགས་སྐྱོར་ཤུགས་ཆེ་བོ་ཞེ་བོ་བྱེད་ཀྱི་ཡོད་ལ་དེ་རེད། གང་ལྟར་ད་ལྟའི་ཆར་བསམ་ཚུལ་གང་ལྟར་ཅིག་ཡོད་དོ། ད་དེ་གི་རོགས་སྐྱོར་བྱེད་ད་གང་ལྟར་ད་ལྟ་དེ་ལ་བྱང་ཀོ་རི་ཡའི་ངོས་ནས་ར་ཤི་ཡ་ལ་ཕར་མཚོན་ཆ་སྤྲད། དེ་གི་མཚོན་ཆ་དེ་ཚབ་ལ་ར་ཤི་ཡའི་ངོས་ནས་ཚུར་ད་གང་ལྟར་བྱང་ཀོ་རི་ཡ་ལ་དེ་འདྲ་གང་ལྟར་ད་དེ་མི་སེར་གསུམ་ཀ་བཟོ་ཡ་ཡི་ད་ང་ཚོ་ཚན་རྩལ་རིག་པ་ཟེར་བ་ཨ་ནི་དེ་འདྲ་གང་ལྟར་ཕའི་སློབ་སྦྱོང་དེ་གང་ལྟར་སྤྲད་ཀྱི་ཡོད་རེད་ལ་དེ་འདྲ་གང་ལྟར་ད་གནས་ཚུལ་དེ་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ད་ལྟ་དེ་ལ་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་གང་ལ་གང་འཚམ་ད་དམ་ཟབ་ཅིག་ཡོད་གང་ལྟར་དེ་ད་ཕའི་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་མི་ད་ལྟ་དང་པོ་ད་ང་ཚོ་ག་ཚོད་དེ་བྱང་ཀོ་རི་ཡ་ངས་དེ་ད་བར་སྣང་ལ་དེར་མི་སེར་གསུམ་ཀ་བཏང་ང་དེ་ག་ལ་ད་ཉི་ཧོང་དང་ལྷོ་ཀོ་རི་ཡ་ཨ་རི་ཚང་མ་ད་སྐྱོན་བརྗོད་བྱས་ཟེར་བ། ཨ་ནི་སྐྱོན་བརྗོད་ཙམ་མ་ཡིན་པ་ད་ག་ད་དེ་བས་དེ་ག་ཚང་ཚོ་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་བྱེད་སྟངས་འདྲ་བོ་རེད་ལ་དེ་ག་ད་ཕའི་ངོ་རྒོལ་ཤུགས་ཆེ་བོ་འདྲ་བོ་ཅིག་བྱེད་དེ་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ས་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཡིན་ནམ་ད་ང་ཚོ་ཨི་ཟི་རལ་དང་པེ་ལི་སི་ཐན་ཨ་ནི་དེ་ཡིན་དེང་དེ་ད་ང་ཚོ་བྱང་ཀོ་རི་ཡ་དེ་རེད། ད་མི་སེར་གསུམ་ཀ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཅག་འདི་དེ་མཉམ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ཟེར་བ་ནི་དེ་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཚེ་འདི་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ངས་བརྙན་ཐུང་འདི་འདྲ་གསུངས་ཙང་ཚང་མ་ཅིག་གཟིགས་རོགས་བྱེད། ཨོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།